དཔལ་ལྡན་ཚོགས་གཙོ་མཆོག་ད་རིང་ཞོགས་པའི་ལས་རིམ་ནང་ལ་ཡང་བཀའ་ཤག་གི་དགའ་བསུའི་འཚམས་འདྲི་གི་གཏམ་བཤད་ཅིག་ད་སྔར་རྒྱུན་ནང་བཞིན་སྐད་ཆ་གཞིར་བཞག་བྱས་བཞག་གནང་ཡོད་ས་རེད། དེ་ཡིན་པའི་ཐོག་ནས་ཨ་ནི་བཀའ་ཤག་སྐབས་17པའི་ད་ལྟ་སྲིད་སྐྱོང་མ་གཏོགས་དེ་སླེབས་ཡོད་མ་རེད། བཀའ་བློན་རྣམ་པ་ཚོ་ད་ནི་ཉིན་གུང་རྒྱབ་ལ་འོས་བསྡུ་བྱེད་པའི་མཚམས་ལ་འདི་རྗེས་ལ་ཡང་ཕེབས་ཡ་ཆགས་ཀྱི་རེད། དེ་ཡིན་པའི་ཆ་ནས་ད་ལྟ་བཀའ་ཤག་སྐབས་17པའི་སྲིད་སྐྱོང་གི་ངོས་ནས་ད་སྲིད་སྐྱོང་བཀའ་ཤག་ཆགས་ཀྱི་ཡོད་པ་སོང་ཙང་ད་ལྟའི་དུས་ཚོད་དེ་ཨ་ནི་བཀའ་ཤག་གི་ངོས་ནས་སྐབས་18པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་བཀུར་འོས་སྤྱི་འཐུས་ཡང་བསྐྱར་འདེམས་ཐོན་བྱུང་བ་རྣམ་པ་དང་ཨ་ནི་གསར་དུ་འདེམས་ཐོན་བྱུང་བ་ཨ་ནི་དེའི་ཐོག་ལ་ཡང་རྣམ་པ་ཚོ་ཉིན་གཉིས་སྔོན་ལ་ཡང་འཛོམས་གནང་བྱས། བར་ཆད་གང་ཡང་མེད་པའི་ཐོག་ནས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་བདམས་ཐོན་བྱུང་། ཨ་ནི་ཁ་སང་ལས་ཁུར་དམ་འབུལ་ཞུས། འདུག་བྱས་བྱས་ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་གྲོས་ཚོགས་ཀྱི་ཚོགས་ཁང་གི་ར་བ་ནང་ལ་ང་ཚོ་ཚུལ་དང་མཐུན་པ་ཨ་ནི་འཛོམས་ཐུབ་པ་དེ་ལ་ཡང་བཀུར་འོས་སྤྱི་འཐུས་རེ་རེ་རེ་ལ་ཡང་ཨ་ནི་མི་མང་གི་རེ་བ་བཅོལ་བྱས་ཨ་ནི་གྲོས་ཚོགས་ར་བ་ནང་ལ་ཕེབས་པ་དང་། དཔལ་ལྡན་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཨ་ནི་སྤྱི་འཐུས་རྣམ་པ་ཚོས་འོས་འདེམས་བྱུང་བ་དང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ཡིན་ན་ད་ལྟ་ང་ཚོ་ལོ་རྒྱུས་ནང་ལ་ཡང་ཨ་ནི་བུད་མེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་པོ་ཆགས་ཀྱི་ཡོད་པའི་ད་ལོ་རྒྱུས་རང་བཞིན་འདུག་ཕྱིན་ཆགས་བསྡད་ཡོད་དུས་ཨ་ནི་ཚང་མ་ལོག་ལ་ཡང་སྲིད་སྐྱོང་གི་ངོས་ནས་རེད། བཀའ་ཤག་སྐབས་17པའི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ང་ཚོའི་ལས་དབང་གི་ང་ཚོ་ད་ལོ་5་10་15་དེ་འདྲའི་མཉམ་དུ་ལས་ཀ་བྱས་དེ་འདྲའི་ཡོང་གི་ཡོད་རེད། ད་ལྟ་སྐབས་18པའི་བཀའ་ཤག་དང་སྐབས་17པའི་བཀའ་ཤག་དེ་ཨ་ནི་ལས་དབང་གི་ཐོག་ནས་ད་ང་ཚོ་ལོ་5་ལ་ཡ་མི་མང་གི་འགན་བཀུར་བྱས་ང་ཚོ་མཉམ་རུབ་ཀྱི་ནུས་པ་བཏོན་ནས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་གྲུབ་འབྲས་ཐོན་ཡག་གི་ད་འབད་བརྩོན་འདི་འགན་བཀུར་བཞག་ཡོད་པའི་སོང་ཙང་། ཨ་ནི་འདི་གའི་ཚང་མ་ལོ་ཡོང་ཐུབ་ཡ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་གནང་བ་ནང་བཞིན་བྱས་ནས་ང་ཚོའི་མང་གཙོའི་འགྲོ་སྲོལ་འདི་འཛམ་བུ་གླིང་རང་བཙན་ཡོད་མཁན་གྱི་རྒྱལ་ཁབ་དང་གནས་སྟངས་འདྲ་གི་ཡོད་མ་རེད། གཞན་དབང་སྟབས་བསྟུན་གྱི་འོག་ནས་འགྲོ་དགོས་ཀྱི་ཡོད་རེད། སོ་སོའི་རྒྱལ་ཁབ་མིས་བཟུང་བསྡད་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་ལ་ཡང་མང་གཙོའི་འགྲོ་ལུགས་དང་མང་གཙོའི་གི་ཆ་ལག་ཡོངས་ཚང་བསྡད་པ་འདི་ཨ་ནི་བོད་མིའི་བོད་པའི་བཙན་བྱོལ་སྤྱི་ཚོགས་དེ་དང་གཅིག་པོ་ཅིག་ཆགས་བསྡད་ཡོད་པ་དེ་ཡང་དངོས་ཡོད་ཀྱི་གནས་ཚུལ་རེད། དེ་ཡིན་པའི་སོང་ཙང་ཁོ་རང་ནི་ཡང་ཨ་ནི་ཡང་ཁྱད་ཆོས་གཞན་དང་མི་འདྲ་བ་དེ་འདྲ་གི་ཡོང་གི་ཡོད་རེད། ང་རང་ཚོའི་གནས་སྟངས་དང་འཚམས་པའི་གི་ལས་ཀ་བྱེད་སྟངས་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྐབས་18པའི་བཀའ་ཤག་ལ་ཡང་ད་དམ་བཅའི་ཚུལ་དུ་ཞུ་ཡ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་གྲོས་ཚོགས་ལ་འགན་འཁུར་དགོས་ཡ། ལན་རྒྱག་དགོས་ཡ། རྩིས་རྒྱག་དགོས་ཡ། འདི་གས་དེ་ཚུལ་མཐུན་སྐབས་16པའི་འགན་འཁྱེར་བའི་སྐབས་ལ་ཞུས་པ་ནང་བཞིན་བྱས་ནས་མ་འོངས་པ་ཡིན་པ་ཡིན་ནའི་གྲོས་ཚོགས་ལ་འགན་འཁྱེར་དགོས་ཡ་དེ་ལས་འགན་རེད། དེ་ཡིན་པའི་སོང་ཙང་ཨ་ནི་གྲོས་ཚོགས་ལ་འགན་འཁྱེར་ཡ་རྩིས་རྒྱག་ཡ་ལན་རྒྱག་ཡ་དེ་གས་དེ་ཚུལ་དང་མཐུན་པ་བྱས་ནས་རྒྱབ་ཀྱི་ཡིན་ཞེས་ནས་འདི་གཅིག་ཞུ་གི་ཡོད། ང་རང་ཚོའི་འགྲོ་སྟངས་འདིའི་ཐོག་ནས་སྲིད་སྐྱོང་ཡིན་ནའི་མི་མང་གི་ཐད་ཀར་འོས་འདེམས་བྱས་ནས་ཡོང་གི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་མི་མང་གིས་འོས་འདེམས་བྱས་ནས་ཡིན་པ་རེད། འཛམ་བུ་གླིང་འདིའི་ནང་ལ་ཡང་མང་གཙོའི་གི་ལམ་ལུགས་འགྲོ་སྟངས་མི་འདྲ་མང་པོ་ཅིག་ཡོད་རེད་དེ། ད་བཀུར་འོས་རྣམ་པ་ཚང་མ་ལོ་སྤྱི་འཐུས་ཆགས་ཡོད་པའི་སོང་ཙང་གསར་པ་ཚོ་ལ་ཞུ་གི་ཡོད། དེ་ཡིན་པ་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་མི་འདྲ། མང་གཙོ་གི་འགྲོ་སྟངས་མི་འདྲ་ག་འདྲས་ག་འདྲས་ཡོད་མེད་དེ་ཚོ་ལ་ཡང་ཐུགས་ཞིབ་ཅིག་གནང་། ཨ་ནི་ང་རང་ཚོའི་གི་མང་གཙོའི་འགྲོ་སྟངས་དེ་ག་འདྲས་ཤིག་ཆགས་ཀྱི་འདུག་དེ་ཚོ་ལ་ཡང་བསྡུར་བྱས་ང་རང་ཚོའི་གནས་སྟངས་དང་འཚམས་པའི་གི་ཡང་འགྱུར་བ་དང་དེ་འདྲས་གཏང་དགོས་ཡ་འདྲ་བོ་དེ་འདྲས་ཡོད་པ་ཡིན་ན། ཁྲིམས་བཟོ་དགོས་ཡ་འདྲ་བོ་དེ་འདྲས་ཡོད་པ་ཡིན་ན་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡང་ག་ཚོད་ཞིག་འཛམ་བུ་གླིང་གི་གནས་སྟངས་ག་ཚོད་ཞིག་ཕྱིན་པ་ཡིན་ནའི་དེ་ག་ཞིག་གི་བསམ་བློ་ཡིན་ནའི་རྒྱ་ཆེ་ཡ་དང་གུ་ཡངས་ང་བཏང་ཡ་གི་གནས་སྟངས་འདུག་བྱས་ནས་ཡོང་གི་རེད། ང་ཚོ་བསྡད་ཡོད་པའི་སྒྲིག་འཛུགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་འདི་ཡོད་བསྡད་པ་འདི་ ཨ་ནི་བོད་ཕྱི་ནང་གཉིས་ཀྱི་ད་རེ་བ་བཅོལ་ས་ཀྱི་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོས་དེ་ལས་ཀ་བྱེད་ཡ་དེ་ཚོ་ལས་ཀ་བྱེད་བསྡད་ཡ་དེ་ག་དེ་ད་བསམ་བློ་གཅིག་དེ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། སྤྱི་སྟོང་དགུ་བརྒྱ་60ནས་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་དེ་ག་དེ་ད་ང་ཚོ་ཡར་རྒྱས་ཀྱི་ཁ་ཕྱོགས་སར་ཁྲིད་མ་ཐུབ་པ་ཡིན་ནའི། མར་ཉམས་དམས་སུ་འགྲོ་ཡའི་ལམ་ཁ་ཅིག་ལ་རྩ་བ་ཉིད་ནས་འགྲོ་གི་མེད་བསམ་པའི་གི་ཀུན་སློང་གཅིག་གི་ཐོག་ནས་ང་ཚོ་ཕྱག་ལས་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་ཆ་ཤས་བླངས་པའི་སྐབས་སུ་ཡིན་ནའི་རེད། གྲོས་ཚོགས་ཀྱི་ཆེ་མཐོང་དང་ལྡན་པའི་གི་ཐོག་ནས་ཡོང་ཐུབ་ཡ་གི་རེ་བ་བྱས་ཡོད་རེད་བསམ་གྱི་ཡོད། གྲོས་ཚོགས་ཀྱི་ཆེ་མཐོང་ཉར་ཡ་འདི་གྲོས་ཚོགས་ཀྱི་ར་བ་འདི་ནང་ལ་ཡོད་མཁན་གྱི་ཚོགས་མི་དེ་ཚང་མ་ལ་རག་ལས་བསྡད་ཡོད་རེད། ཚོགས་མི་ཞུ་བའི་སྐབས་ལ་ཨ་ནི་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོས་དེའི་ནང་ལ་ཚུད་ཀྱི་ཡོད་རེད་ཟེར་ནས་དེ་ཞུ་གི་ཡོད། དེ་ཞུ་ཙམ་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གཅིག་པོ་གི་ཆེད་དུ་ཞུ་གི་མེད། དེ་དང་གྲོས་ཚོགས་འདི་ཆེ་མཐོང་ལྡན་པ་ཡོང་བ་ལ་ད་སོ་སོའི་གི་ཀུན་སློང་དང་སོ་སོའི་གི་ཨ་ནི་ལུས་ངག་གི་རྣམ་པ་གཅིག་པོ་གཅིག་ལ་རག་ལས་ཀྱི་མ་རེད་པ། སོ་སོའི་ཀུན་སློང་འདི་མིས་རྟོགས་པ་ཡོང་སྲིད་ཀྱི་རེད། མ་རྟོགས་པ་ཡོང་སྲིད་ཀྱི་རེད། ཨ་ནི་ཕྱིའི་ལྟ་སྟངས་ཀྱི་ཐོག་ནས་ང་ཚོའི་གྲོས་ཚོགས་འདི་ག་འདྲ་ཅིག་འགྲོ་གི་འདུག་གནས་སྟངས་ག་འདྲ་ཅིག་རེད་འདུག་དེ་ཚོའི་གི་གཟིགས་ཚུལ་ལ་གཞི་བཞག་ནས་ད་ལས་འགན་གཙོ་བོ་འདི་ཁྲིམས་བཟོ་གི་ལས་དོན་ཆགས་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་གྲོས་ཚོགས་གང་དམངས་གཙོའི་གི་ཀ་བ་ག་འདྲ་ག་ས་དམངས་གཙོའི་འགྲོ་ལུགས་ག་འདྲ་ཞིག་ཡིན་པ་ཡིན་ནའི་གྲོས་ཚོགས་ཟེར་ཡ་དེ་ཁྲིམས་བཟོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁྲིམས་བཟོ་ཡ་གི་གནད་དོན་གང་ཡིན་པ་ཡིན་ནའི་དེ་གྲོས་ཚོགས་ཀྱི་འགན་བཞེས་བྱས། དེ་ནང་ཚོགས་ཆུང་བཙུགས་ཞིབ་འཇུག་མཐིལ་ཕྱིན་བྱས་བྱས་གནང་དགོས་ཡ་དེ་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡང་སྐབས་རེ་སྐབས་རེ་འཛིན་སྐྱོང་ནས་ཕྱག་རོགས་ཞུ་དགོས་ཡ་ཡོང་གི་རེད། སྐབས་རེ་སྐབས་རེ་འཛིན་སྐྱོང་ནས་ཡང་འགན་འཁྱེར་དགོས་ཡ་དེ་འདྲ་ཡོང་གི་རེད་དེ། སྤྱི་ཡོངས་ནས་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་ད་འགྱུར་བ་གཏང་དགོས་ཡ་དང་གསར་པ་བཟོ་དགོས་ཡ་གི་དེ་འདྲ་ག་རེ་ཡོད་པ་ཡིན་ནའི་དེ་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གི་དགོངས་པ་བཞེས་ནས་ཨ་ནི་ཡང་འཛིན་སྐྱོང་མཉམ་དུ་གོ་བསྡུར་ཞུ་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་ཞུ་ཆོག་གི་རེད་མ་གཏོགས། དེ་ཚོ་གཙོ་བོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འགན་བཞེས་ནས་གནང་ཐུབ་པ་འདྲ་བོ་བྱས་ན། ཨ་ནི་གྲོས་ཚོགས་ཀྱི་ལས་འགན་སྒྲུབ་ཏུ་ག་ཚོད་ཆེ་མཐོང་སྲུང་བརྩི་ཞུ་བ་ཙམ་དུ་མ་ཡིན་པའི་གི་ཨ་ནི་ལས་དོན་གྱི་སྒྲུབ་ཡ་ལ་ཁྱད་པར་བྱུང་གི་རེད་པ། དེ་ཡིན་དུས་གྲོས་ཚོགས་རེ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 ་ཡིན་པ་ཡིན་ན་ཨ་མི་རི་ཀ་གྲོས་ཚོགས་རེ་གྲོས་ཚོགས་སྐབས་རེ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 ་ལ་ཡ་ཁྲིམས་ག་ཚོད་བཟོ་ཐུབ་འདུག་མི་འདུག་ཟེར་ཡ་ཚོ་གྲངས་ཀ་བརྩི་ཡ་དེ་འདྲའི་མང་པོ་ཞིག་ཡོང་གི་རེད། ང་ཚོ་སྐབས་རེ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 ་ལ་ཡ་ཁྲིམས་བཟོ་རང་སྒང་ལ་དུས་ཚོད་ག་ཚོད་བཏང་འདུག་དེ་ཚོ་སྐོར་ལ་གཟིགས་པ་ཡིན་ནའི་ཨ་ནི་ང་ཚོས་ལས་འགན་ག་ཚོད་སྒྲུབ་ག་ཚོད་རེད་ད་ག་ཚོད་སྒྲུབ་ཐུབ་ཡོད་མེད་ཀྱི་གནས་སྟངས་དེ་མཁྱེན་ཐུབ་ཡ་ཅིག་རེད། ཨ་ནི་དེ་ནས་ང་ཚོ་སུ་འདྲ་ཕྱིན་པ་ཡིན་ནའི་ལས་འགན་ག་འདྲ་ཅིག་ལ་འཁོད་པ་ཡིན་ནའི་སོ་སོའི་ལས་འགན་གྱི་ངོ་བོ་དེ་ད་ཤེས་པ་བྱེད། ཨ་ནི་དེ་དང་འབྲེལ་ནས་ད་ལས་འགན་ག་རེ་ག་རེ་ཡོད་རེད། ལས་འགན་དང་འབྲེལ་ནས་ཨ་ནི་སློབ་སྦྱོང་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ད་དེ་ཚུལ་དང་མཐུན་པ་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ང་ཚོ་ཡིན་ནའི་ད་ལྟ་ཡིན་ནའི་མུ་མཐུད་ནས་སློབ་སྦྱོང་བྱས་ནས་འགྲོ་བསྡད་ཀྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་བཅའ་ཁྲིམས་ནས་ཕྱིན་ནས་ཁྲིམས་དང་སྒྲིག་གཞི་རེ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 ་བྱས་ནས་ཨ་ནི་མཁྱེན་དགོས་ཡ་གནས་སྟངས་ཤིག་ཡོད་རེད། དེ་ཡིན་པ་ཡིན་ནའི་སྐབས་རེ་སྐབས་རེ་ང་ཚོ་གྲོས་ཚོགས་ལས་རིམ་ནང་ལོགས་ལ་ཡ་ལས་རིམ་རྣམ་གཞག་གཅིག་པུའི་གནས་སྟངས་སྒང་ལ་གོ་བ་ལེན་ཕྱོགས་ག་འདྲ་ཆགས་ཀྱི་ཡོད་མེད་ཟེར་ཡ་འདུག་ད་གལ་སྲིད་གོ་བ་ལེན་ཕྱོགས་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཨ་ནི་གཞུང་མང་ཚོགས་འདུ་ཞིག་ནང་ལོགས་ལ་ཡ་དེ་ཚོ་གོ་བསྡུར་གནང་བྱས་མ་འོངས་པ་གྲོས་ཚོགས་ནང་ལོགས་ལ་ལས་རིམ་རྣམ་གཞག་གི་དོན་དག་ལ་རྩོད་པ་རྒྱག་མ་དགོས་ཡ་བཟོ་འདྲ་བྱུང་བ་ཡིན་ནའི་ཨ་ནི་གྲོས་ཚོགས་ཀྱི་འགྲོ་སྟངས་འདི་ལ་ཡ་ཁྱད་པར་ཤུགས་ཆེན་པོ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ད་དྲན་པའི་ཐོག་ནས་འབོད་སྐུལ་དང་འབྲེལ་ནས་འདུག་བཞིན་ཞུ་གི་ཡོད། ཨ་ནི་ད་ཚང་མ་ལོག་གི་ཞལ་ནས་གཅིག་སྒྲིལ་དང་གཅིག་སྒྲིལ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ཁ་སང་སྲིད་སྐྱོང་གི་དམ་འབུལ་གཏམ་བཤད་སྐབས་དེ་ལ་ད་ག་རང་ཞུས་ཡོད། ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་སྤྱི་ཚོགས་དུམ་བུ་མ་འགྲོ་ཡ་དང་། སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་དགོས་ཡ་དེ་ཆ་ཚང་ཞིག་ཞུ་གི་ཡིན། ད་འདི་འཛིན་སྐྱོང་བཀའ་ཤག་གཅིག་པོ་གིས་ཕན་གྱི་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཟེར་དུས་མང་གཙོའི་ཀ་བ་གསུམ་རེད། དེ་ཡིན་དུས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དེ་བ་བཀའ་མོལ་གསུང་ཡ་དང་ཨ་ནི་བཞེངས་ཕྱོགས་དང་དེ་འབྲེལ་གྱི་ཐོག་ནས་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྒྱུ་ལ་མི་འགྲོ་ཡ་ཅིག་ཨ་ནི་དགོངས་པ་བཞེས་དགོས་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་ནང་ལོགས་ལ་ཡ་ད་དེང་སང་བོད་མི་ས་ཡ་བདུན་དང་ཕྱེད་ཀ་ལྷག་ཞིག་བཤད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་བོད་མི་130,000་ཞིག་མ་གཏོགས་ཡོད་མ་རེད། ང་རང་ཚོ་ནུས་པ་ཟེར་ནས་གང་ཟེར་ན་འདི་རེད་ད། ད་ཏོག་ཙམ་དེ་ཡོད་བསྡད་པ་དེ་ང་རང་ཚོ་རང་གིས་ཉམས་དམས་བཏང་བ་ཡིན་ན། ཨ་ནི་རྒྱ་ནག་ལྟ་བུ་ཁ་གཏད་དགོས་ཡ་ཁོ་རང་ཡོད་མ་རེད། དེ་སྒང་ལ་ང་ཚོ་ཁ་གཏད་སྟོབས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ཨ་ནི་གནས་སྟངས་རྒྱ་ཆེ་ས་དང་བསམ་བློ་རྒྱ་ཆེ་ས་ནས་གཏོང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་རང་ཚོ་ནང་ཁུལ་གྱི་མཐུན་མ་མཐུན་གྱི་གནས་སྟངས་ཚོ་ཆུང་ཆུང་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་རྒྱ་ཆེ་ས་གི་ད་དམིགས་ཡུལ་འགྲུབ་ཡ་དེ་ལ་ཨ་ནི་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་དང་ཨ་ནི་ནུས་པ་མཉམ་སྤུངས་བྱེད་དགོས་ཡ་དང་། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁ་ཆེམས་ཁས་ལེན་ཞུས་པ་ཡིན། དེའི་ལས་རྒྱུན་རིང་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ད་91་ཕེབས་རན་གྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་གནས་ཚུལ་ཆང་ཆུང་ངུའི་དབང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་མི་དགོས་ཡ་དང་། ཨ་ནི་བོད་ནང་ལོགས་ཡོད་མཁན་གྱི་བོད་མི་དེ་གའི་དེ་ང་རང་ཚོའི་གི་ལས་ཀ་བྱེད་སྟངས་ལ་བརྟེན་ནས་བློ་ཕམ་ཡོང་མི་དགོས་ཡ་གཅིག་ཨ་ནི་དེ་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁས་ལེན་དང་དམ་བཅའ་ལས་དོན་ག་རེ་བྱས་པ་ཡིན་ནའི་དེ་ལ་དམིགས་ནས་བྱེད་ཡག་གི་བསམ་བློ་བཏང་གི་ཡོད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེའི་ཐོག་འདྲ་དགོངས་པ་བཞེས་ནས་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་བཀའ་སྤྱི་གཉིས་ཀྱི་ཐུན་མོང་ནུས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་བོད་དོན་དྲིལ་བསྒྲགས་མཚོན་པའི་གི་རྒྱབ་སྐྱོར་ཡོང་ཐུབ་ཡ་དང་། བོད་རྒྱའི་དཀའ་རྙོག་སོགས་སེལ་ཐུབ་ཡ་གི་ཁ་ཕྱོགས་ལ་ཡ་ཁ་ཕྱོགས་བཟང་པོ་ཅིག་ལ་ཡ་འགྲོ་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད་ཞེས་ཞུ་ཡ་ཡིན།